wake, hear the birds and see the sun. Side by side, our fears are done. Oh, the good times just begun. Oh, we know what we have, let's hold on tight. Found what we're looking for in life. ཨའོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ལྡི་ལི་ལ་འདུག་བྱས་ནས་སླེབས་བསྡད་རོ། ཨ་ནི་ངའི་བསྡད་ས་ད་ལྟ་རུམ་འདི་one of the best ཨ་མ་རབ་གསལ་རབ་གསལ་ཧའུ་སི་ལ་འདུག་བསྡད་ཤག་ཡོད་རོ། ཨ་ནི་ཁོ་རང་ཚོ་རུམ་འདི་ད་དཔེ་རྙིང་པ་རེད། ད་རྙིང་པ་བྱས་རོ། ཨ་ནི་སར་བིས་བྱས་རུམ་གྱི་གཙང་ལོས་བྱས་ད་དེ་ཚོ་འདུག་རེ་ཁོ་རེ་མི་འདུག་རོ། ད་ལྟ་གསར་པ་མང་པོ་སླེབས་ཀྱི་འདུག་ཨ་ནི་ཁོ་རང་ཚོ་ག་ཅིག་སར་བིས་དེ་ཚོ་རྦད་ལོགས་ཀ་རེད་ཤག་རོ། ཨ་ནི་རྣམ་པ་ཚོ་ལ་རུམ་ཊུར་ཆུང་ཆུང་ཅིག་བྱེད་རོ། ད་འདི་སྒོ་རེད་རོ། དེ་ནང་ལོགས་ནས་འཛུལ་བ་ད་དེ་འདྲའི་འདྲ་བོ་བྱས་ཏེ་རུམ་དཔེ་རུམ་སིམ་པལ་བྱས་སྙིང་རྗེ་མོ་ཡོད་ད། འདི་ལ་ཀ་བར་ཅིག་ཡོད་བྱས་རོ། ཨ་ནི་གསང་སྤྱོད་ཁྲུས་ཁང་རོ། གཟུགས་པོ་བཀྲུ་ས་གཙང་མ་གཙང་མ་ཅིག་ཡོད། དྲི་མ་འདྲ་བོ་དང་ནམ་རྒྱུན་ཡང་འདྲ་ཅིག་དྲི་མ་འདྲ་བོ་དང་འདི་འདྲའི་ཆེ་ཡོད་མ་རེད། ད་རུམ་གཙང་མ་གཙང་མ། འདི་བྱས་རོ། ཨ་ནི་ཨེ་སི་ཡོད་རོ། ཨ་ནི་དེ་ཊི་ཝི་བྱས། ཨ་ནི་ཁོང་ཚོས་ཀྱི་ཡག་ག་ཅིག་ལ་ཉི་མ་ཉི་མ་ལ་ཁོང་ཚོས་ཀྱི་དེ་ཀོམ་པི་ལི་མེན་ཊི་དོ། ཆུ་འདྲ་བོ་དང་ད་དེ་ཅིག་ཇ་བཏུང་ཡ་ཇ་བུ་ཇ་དེ་ཆ་ཚང་ཅིག་རག་གི་ཡོད། ཨ་ནི་གཙོ་བོ་དེ་ད་ལྟ་ཇོ་སྐལ་བཟང་ལགས་ཐུགས་རྗེ་ཆེ་ལབ་ཡིན་རོ། བིའུ་ཡོད་རྒྱུ་དེ་ང་ལ་སྤྲད་ད་རུམ། ངས་སྟོན་རོ་རྣམ་པ་ཚོ་ལ་བིའུ། ཨ་མ་འདི་འདི། སན་རའི་ཛི། ཞོགས་ཀས་སྔ་པོ་འདྲ་བོ་ཞིག་སླེབས་སོང་། ད་དེ་རིང་ང་ཆུ་ཚོད་6པ་15རེད་ཤག་རོ། ཨ་ནི་ཉི་མ་ཞིག་ནི་ཤར་བསྡད་ཤག་ལགས་སོ། ད་ང་འདི་ལ་ང་རང་སྒེར་གྱི་ལས་ཀ་དེ་འདྲའི་ཁ་ཤས་ཅིག་ཡོད་རོ། ཨ་ནི་མཉམ་དུ་བརྙན་ཐུང་ཁ་ཤས་ཅིག་བཟོ་དགོས་ཡ་ཅིག་ཡོད། ཨ་ནི་རྣམ་པ་ཚོ་ད་ལྡི་ལི་སླེབས་ཚར་རེད། ད་ལྡི་ལི་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་རོ། ད་འདི་ཞིག་ངལ་གསོ་རྒྱབ། གཟུགས་པོ་བཀྲུས་རོ། ཨེ་ཚེ་ཨ་ནི་ཁ་ཅིག་སྡོད་ལྟ་དགོས་རོ། ཨོ་ཁེ་ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ད་ལྟ་དེ་ཞོགས་ཇ་ཟ་ནས་ད་ཅི་སླེབས་པ། ཡང་སྒོ་ནས་གཟུགས་པོ་བཀྲུ་གི། ཨ་མ་གི་གནམ་གཤིས་དེ་འདྲའི་ང་ཚོ་སྒང་ནས་གནམ་གཤིས་སྐྱིད་པོ་ནི་འདིར་སླེབས་རོ། དེ་ལ་གཟུགས་པོ་ཚང་མ་འཇགས་འགྲོ་གི་འདུག་རོ། ཨོ་ཁེ་ལགས་སོ། དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ད་རིང་དེ་སླེབས་པ་དང་ཨ་ནི་ང་རང་གི་གྲོགས་པོ་ལབ་ན་མི་འདུག་ཨ་ནི་ད་ལྟ་དཀོན་མཆོག་མཉམ་དུ་ལ་འདུག་བྱས་ནས་ཐུག་དགོས་ཡོད་རོ། ཨ་ནི་ཁོ་གིས་ད་ལྟ་ཉེ་ཆར་རང་ད་ལྟ་ལྡི་ལི་གི་སྒང་དེ་ལ་ད་ལྟ་ཁོ་རང་ཚོའི་གི་ཊེཊ་མཛེས་བཟོ་ཁང་ས་ལུན་ཅིག་བཟོས་ཡོད་རེད། འོ་དེ་ལ་ད་ལྟ་རྣམ་པ་ཚོ་ཁྱུག་ཅིག་སྤྱིར་བཏང་ད་བརྙན་ཐུང་མང་པོ་བཟོས་ཤག་རོ། ད་ཡང་ང་རང་གི་སོ་སོའི་གི་རྒྱབ་སྐྱོར་གྱི་རྣམ་པའི་གི་མཚོན་བྱེད་ཆེད་དུ་འདུག་བྱས་ནས་ཕར་འགྲོ་ཡ་ཡིན་རོ། ད་ལྟ་ཞོགས་ཀས་ཏིས་སྔ་པོ་རེད་ཤག་རོ། ཁོ་ཡིན་ནའི་ཕར་སླེབས་དགོས་ལ་སོ། ཞོགས་ཀས་ཆུ་ཚོད་10པ་ཟེར་ཞིག་ནམ་རྒྱུན་དུ་ཆུ་ཚོད་11དང་ཕྱེད་ཀ་ལ་ཨ་ནི་ཁོང་ཚོ་སྒོ་ཕྱེ་གི་ཡོད་ས་རེད་ཡོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཊེཊ་ས་ལུན་སྟོན་དགོས་རོ། ཨ་ནི་ཁོ་རང་མཉམ་དུ་ལ་སྐད་ཆ་ཏིས་ཅིག་མར་བསྡད་ནས་སྐད་ཆ་བཤད་དགོས་བསམ་སོང་རོ། ལགས་སོ། མུ་མཐུད་ནས་གཟིགས་རོགས་བྱེད། བཀྲ་ཤིས་བདེ་ལེགས། ཨོ་ཁེ། ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་ཨ་ནི་ལྡི་ལི་ལ་སླེབས་པ་དང་དང་པོ་ང་རང་གི་རོགས་པ་ལབ་ན་མི་འདུག་གྲོགས་པོ་ཨ་ནི་དཀོན་མཆོག་གི་མཛེས་བཟོ་ཁང་ལ་ཡོད་རོ། ས་ལུན་ལ་འདུག་སེ་སླེབས་ཤག་ཡོད་རོ། འདི་ད་ལྟ་ཐོག་བརྩེགས་བཞི་པ་རེད་ཤག་ཐོག་བརྩེགས་བཞི་པ་རེད་འདུག་རོ། འདི་ལ་ད་རྣམ་པ་ཚོ་གཟིགས་དང་རོ། Tet Salon Hair Beauty Nails Lashes Spa། ཨ་ནི་ཨིན་སི་ཊ་གྷ་རམ་འདི་རེད་ད། Tet Salon འདུག་ཨོ་ཁེ། ད་ང་ཚོ་ནང་ལོགས་ལ་འགྲོ་གི་ཡིན་རོ། ནང་ལོགས་ལ་འཛུལ་བ་དང་ཝའོ། ཨོ་ཧོ། བཀྲ་ཤིས་བདེ་ལེགས། རྒྱབ་ལ། Good morning. འདི་དེ་སོག་སོག་ཅིག་འདི་འདི་ད། ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་ཨ་ནི་ད་དང་པོ་དཀོན་མཆོག་གིས་ང་ལ་ངོ་སྤྲོད་ཅིག་བྱེད་རོགས་བྱེད་དུ་རོ། ཨོ་ཁེ། དེ་པར་ཡང་། Welcome to Tet Salon. Tet Salon. ཡ་འཛུལ་བ་ད་ད་དེ་རི་སེབ་ཤན་ཨེ་རི་ཡ་འདྲ་བོ་ཅིག་ཆགས་ཡོད་རེད། ང་ཚོ་ཡི་དེ་ཀ་བ་དེ་ང་དེ་འདྲའི་པོ་ཊེ་རེཊ་ཚང་མ་སྦྱར་བཞག་ཡོད། རེད་རེད། ད་ད་ལྟ་བར་དུ་དཀོན་མཆོག་གིས་ད་ཅིག་གི་རོགས་པ་བྱེད་སྤྱི་ཚོགས་ཞབས་ཞུ་ལབ་ནི་མི་འདུག་ད་མི་དབུལ་པོ་ཡིན་ནའི་རེད། ད་ཅིག་ནད་ན་ཚ་ལ་མནར་བསྡད་པ་དེ་ཚོ་ལ་རོགས་པ་བྱེད། རབ་དང་རིམ་པ་གི་པར་མང་པོ་སྦྱར་ཡོད་རེད། འདི་ཆ་ཚང་རེད་རེད། འདི་ཉེ་ཆར་རང་ད་ལྟ་འདི་རོ། ཤི་ལི་གུ་རི་ལ། ཤི་ལི་གུ་རི་འགྲོ་གི་རེད་རེད། ད་ད་ལྟ་ཡག་པོ་ཆགས་ཡོད་རོ། ད་ཡག་པོ་ཆགས་ཡོད། རེད། ད་རྣམ་པ་ཚོ་མང་ཆེ་ཧ་གོ་གོ་ད། བརྙན་ཐུང་ལྟ་བསྡད་གོ་རོ། མཉམ་དུ་དཀོན་མཆོག་གིས་ད་ལྟ་དེ་ད་ལྟ་ད་ང་ཚོ་འགྲེལ་བཤད་རྒྱག་གི་རོ། ཏིས་མ་བསྡད་ནི་རོ། རེད་རེད་ཨོ། འདི་ག་ལགས་སོ། ནང་ལོགས་ལ་ཅིག་འགྲེལ་བཤད། हाँ? अच्छा, ये। फिर अच्छा अच्छा। हाँ, དེ་ཕེན་ཅིག་རེད། हाँ जी, हाँ जी, ज़रूर। དཀོན་མཆོག་ནང་མ་འཛུལ་བ་དང་ཕེན་ལིང་འདི་དང་། कहाँ, इधर खींचे? དང་པོ་འཛུལ་བ་དང་དེ་པར་རེད་དང་པོ། མི་ཆོག་ལ། थोड़ा सेम सेम लग। हाँ? Same same. हाँ, थोड़ा सेम सेम लग। Brother. Yeah, yeah. Big fan from Arunachal Pradesh. कहाँ से? अरुणाचल से। अच्छा, तवांग से। ओ, ओके। ठीक है। अच्छा लगा मिलके। आपसे भी। या, या। ཨོ་ཁེ། དཀོན་མཆོག་ནང་ལོགས་ཞོགས་ཀས་འཛུལ་བ་དང་། बैठो आराम से। ཞོགས་ཀས་འཛུལ་བ་དང་ལི་དང་། དེ་ཉི་མ་གཅིག་ན་ག་ལ་ག་ཚོད་ལི་ཡོད་ཀྱི་ད་མི་འདྲ་མི་འདྲ། ད་ལྟ་རེ་སི་པོན་སི་ཡག་པོ་འདུག་ཡ། ཨོ་ཁེ། ད་ང་ཚོ་ཡར་འཛུལ་བ་དང་ནི་འདི་ང་ཚོ་གི་འདིར་སེན་མོ་བཟོས་ས། ནེལ་སི། སེན་མོ་བཟོས་ས་རོ་ནེལ། དེང་སང་བུ་མོ་མང་ཆེ་སེན་མོ་འདི་ན་མང་པོ་ཡོད་རེད་ད། འདི་ཆ་ཚང་ཞིག་ད་འདི་ན་དེང་སང་གང་བྱུང་མང་བྱུང་ག་རེ་འདུག་ག་རེ་ རེད་རེད། ཇེལ་པོ་ལིཤ་དང་ཚང་མ། སེན་མོ་བཟོས་ས་འདི་གཉིས་ཡོད་རེད། གཅིག་དེ་ལ་འདུག་འདི་འདྲའི་ཌི་ཛའིན་འདྲ་བོ་ཅིག་བྱས་ས་འདི་རེད་ཅིག་འདི་ལ་ཡང་གཅིག་ཡོད་རེད། སེན་མོ་བཟོས་ས། འདི་ལ་སེན་མོ་བཟོས་ས་རོ། སེན་མོ་བཟོས་ས། ཨོ་ཁེ། འདི་འདྲ་བཟོ་བྱེད། འདི་ནི་པ་ཆ་ཚང་ཅིག་མེན་ད་སྐྲ་བཟོ་ས། སྐྲ་བཟོ་ས། བཞི་དེ་ལ་བཞི་རྒྱབ་ལ། ཨ་ལས་བུ་དང་བུ་མོ་ཆ་ཚང་རོ། བུ་དང་བུ་མོ་གཉིས་ཀ་ཚང་མ་གཅིག་པ་རེད། ཨོ་ཁེ། ད་སྐྲ་གཏུབ་ཚོན་ཁྲ་དང་ག་རེ་བྱས་ན་ཚང་མ་ད་ག་རང་རེད། ད་དེ་ས་ཆ་ཞོར་ར། ཨ་ལས་ང་ཚོ་པི་ལན་འགྲོ་འདི་ད་ཆ་ཡོད། དེ་ག་རེད། དེ་དེ་གདོང་པ་རེད། གདོང་པ། མ་རེད། གདོང་པ་རེད། སྐྲ་ཅིག་འདུག་ཧེར་སི་པ་ལས་དང་། དེ་སི་ཊིམ་འགྲོ་རླངས་བཟོ་འགྲོ་བཏང་ནས་ཅིག་ཅིག་ཅིག་བྱས་རེད། སྐྲ་སྐམ་པོ་བཟོས་ཅིག་ཨོ་ཁེ། འདི་ནས་ཡར་ལེན་ན་དེ་ལ་ད་འདི་མགོ་བཀྲུ་ས་ཅིག་སྤུ་གུ་ཆུང་ཆུང་ག་ཅིག་མགོ་བཀྲུ་ས་རེད་ཤག་ང་ཚོ་ཀ་སི་ཊ་མར་དང་ཤོས་དེ། First customer. All the way from Tawang, Arunachal. Hello. Hello. ཀ་སི་ཊ་མར་དང་ཤོས་སྒོ་ཕྱེ་བ་དང་སླེབས་ད། འདི་ང་ཚོ་ཝེ་ཊིང་ཨེ་རི་ཡ་འགྲོ་བྱས། རེད། འདི་ཚོ་ལྷོད་ལྷོད་བྱས་རོ། སྒོ་དེ་ས་རང་བྱས་ས། ཨ་ནི་འདི་ནང་ལོགས་ལ་ད་ལྟ། འདི་ནང་ལོགས་ད་འདི་སེག་ཤན་འདི་དང་འདི་རེད། པེ་ཌི་ཁྱུར་མེ་ནི་ཁྱུར། ཨ་ལས་རྐང་པ་སེན་མོ་དང་ལག་པ་རྐང་པ་སེན་མོ་བཟོས་ཟེར་རོ། ད་ང་ཚོ་ཞོགས་ཞོགས་གཙང་མ་བཟོས་བསྡད་ཡོད་ད། རེད་རེད། གཙང་མ་བཟོས། འདི་རྐུབ་བཀྱག་འདི་ང་ལ་ང་ཚོ་མ་སཱཇ་མཉམ་དུ་ཡོད། འདི་རྒྱབ་ལ། ཨ་ལས་ལས་ཨོ། ཀོ་རོ་ལེགས་ད། རེད་རེད། རྒྱབ་ལ་མ་སཱཇ་མཉམ་དུ་ཡོད། རྐང་པ་བཀྲུ་ས་ཆ་ཚང་འདུག་པེ་ཌི་ཁྱུར་མེ་ནི་ཁྱུར་ད་ཆ་ཚང་འདི་ན་ཡོད་རེད། ལགས་སོ། ད་ག་རང་རོ། ད་ཡོད་ད། འདི་ཛོ། ཡོད་རེད། ཨ་ལས། འདི་པར་ཊི་ཤན་ཅིག་ཡོད་ར། འདི་སི་པེ་སི་དེ་ན་ང་ཚོ་གི་ལེ་ཤེས་མིག་སྤུ། ཨ་ལས་མིག་སྤུ་བཟོས་ས། ཨོ། མིག་སྤུ་བཟོས་ས་ཆེད་དུ། བྱས། ཨ་ནི་དེ་ནང་འགྲོ་ན་ང་ཚོ་གི་བིའུ་ཊི་རུམ། འདི་ན་མ་སཱཇ་བཏང་ས་འགྲོ་རེད། ཨ་ལས་མ་སཱཇ་བཏང་ས་བྱས། འདི་ན་ཕེ་ཤལ་བྱེད་ས། ཨ་ཆ། ཕེ་ཤལ། སི་པ་དང་ཚང་མ་ཡོད་ད། ཨ་ལས་ལས། ཤོ། དེ་ང་ཚོ་ཡོད་ད་ཡོད་ན་མེད་ན། ཤོ། ཨ་ནི་ད་པྲོ་ཌག་འདི་ག་འདྲ་འགྲོ་གི་རེད། ཨ་ལས། པྲོ་ཌག་ཆ་ཚང་ཀོ་ལི་ཊི་རེད། ད་པྲོ་ཌག་ཡག་པོ་རེད། མང་ཆེ། རེད་རེད། ཀེན་པེ་ཀི་ལ་དེ་གའི་གོང་ཆེན་པོ་དང་། ཨ་ལས། པྲོ་ཌག་ཡག་པོ། འདི་ག་ལས། གོང་ཆེན་པོ་ཡོད་རེད། གོང་ཆེན་པོ། ཀེན་པེ་ཀི། ཀེན་པེ་ཀི། ཨ་ལས། ཅིག་ལ་ཡ་ཅིག་འདུག་ལགས་སོ། འདི་རུམ་འདི་བཟོས་དུས་ད་ཏིས། ནང་ལོགས་འཛུལ་བ་ད་ཅིག་ཡོད། ཝའིབ་ཅིག་ཡོད། རེད་རེད། གཙང་མ་འགྲོ་བྱས་འགྲོ་ལྷོད་ལྷོད་བྱས། ང་ཚོ་སི་པ་ཡོད། འདི་རྒྱབ་ལ་སི་པ་རུམ་ར། སི་པ། འདི་ཧའི་ཌྲ་ཕེ་ཤལ་ལ་འདི་འདུག་ཨ་ལས་གདོང་པ་འདི། འདི་དེང་སང་འོང་ཅིག་ད་ཊེག་ནོ་ལོ་ཇི་གསར་པ་རུ་བརྩི་གི་ད། ཧའི་ཌྲ་ཕེ་ཤལ། ད་ཊེག་ནོ་ལོ་ཇི་གསར་པ་ཆ་ཚང་འདུག་ད། ཡོད་ད་ཚང་མ་ཚང་ཡོད་རྒྱབ། འདི་སི་པ་རོ། ཨོ་འདི་ན་སི་པ་བྱེད་ས་ཅིག་ཨོ་ཁེ། ལགས་སོ། ད་དེ་འདྲའི་འགྲོ་གི་རེད། འདི་ཐབ་ཚང་ད་སི་ཊབ་ད་ཚང་མ་འདི། ད་དེ་ཇ་ཆུ་བཏུང་ས་རོ། ཨ་ནི་ཀ་སི་ཊ་མར་དེ་ལ་ད་ལྟ་ཝེ་ཊིང་དེ་ལ་སྒུག་ནས་འགྲིག་འདུག་ཨ་ནི་ཕར་ཕྱོགས་ལ་ཡོད་རོ། རེད། ཕར་ལ་ཡོད་ད་ས་ར། ལགས་སོ་དཀོན་མཆོག་ཨོ་ཁེ། དཀོན་མཆོག་ཨ་ནི་དང་པོ་དེ་ལ་ད་ང་ཁ་སང་ནས་དཀོན་མཆོག་ལ་ད་སླེབས་དགོས་སླེབས་དགོས་བསམ། ཁ་སང་ཡིན་ནའི་དཀོན་མཆོག་དབུ་འབྱེད་སྐབས་སུ་ཨོ་པ་ནིང་སྐབས་སུ་ང་སླེབས་ཐུབ་མ་སོང་རོ། ངས་ཁོ་རང་ལ་ཡིན་ཅེ་ང་ལ་འབྲེལ་བ་བྱས་སོང་ཡིན་ཅེ་སླེབས་ཐུབ་ན་ལབ་སོང་། ཨ་ནི་དེ་དུས་སླེབས་ཐུབ་མ་སོང་། ཨ་ནི་ད་དེ་རིང་རང་འདུག་ལྡི་ལི་ལ་འབྱོར་བ་དང་དང་པོ་ཁོ་རང་དེ་ལ་བབས་པའི་ཆ་འདྲ་རེད། ཨ་ནི་ག་ཅི་ལབ་ན་དཀོན་མཆོག་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ནམ་རྒྱུན་དུ་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད་ད། ད་ཅིག་རྒྱ་གར་དང་སུ་ཡིན་ནའི་ཆ་ཚང་ལ་ཅིག་ཕན་ཐོགས་མཁན་དང་རོགས་པ་བྱེད་ཐུབ་མཁན། ག་ཅིག་ག་སོང་། ཅིག་བྱས་སོང་། གམ་ཅིག་ཕན་ཐོགས་མཁན་དང་རོགས་པ་བྱེད་ཐུབ་མཁན་ཁོ་རང་མི་ཅིག་ཆགས་དགོས་རེད། ཅིག་ཀེམ་ར་གི་མདུན་གཅིག་པོ་མ་རེད་ད། ད་ང་ཁོ་ཀེམ་ར་རྒྱབ་ལ་ངོ་ཤེས་དགོས་རེད། མི་རིགས་ཅིག་ཡང་ཁ་ཤས་ཅིག་ཡང་ཀེམ་ར་མདུན་གཅིག་པོ་རེད། འདི་མ་རེད་རོ། ཀེམ་ར་རྒྱབ་ལ་ཁོ་རང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ང་མགོ་ཚོས་ཀྱི་ཡོད་རོ། འདི་སོང་ཙང་ཨ་ནི་དེ་ལ་ད་ལྟ་རྒྱབ་སྐྱོར་གྱི་རྣམ་པ་བྱས་ཏེ་སླེབས་ཡིན་རོ། དང་པོ་དེ་ལ་དཀོན་མཆོག་ལ་ཀོང་གྷ་རེ་ཊི་ལབ་ཡིན་ད་དེ། Thank you. དཔེ་ནང་ལོགས་འཛུལ་བ་དང་དཔེ་ཁོ་དཔེ་ཡ་སྙིང་རྗེ་མོ་མཐོང་སོང་། ཅིག་འཛུལ་བ་དང་སྐྲ་གཏུབ་དགོས་མེད་ནས་གཏུབ་སྙིང་བྲོ་བའི་ཞིག་འདི་སླེབས་ཡ། དེང་སང་འོ་དེ་གོ་ད་འཛུལ་བ་དང་ཝའོ་ལབ་ཡ། འོ་དེ་གོ་ད་འདི་དཔེ་ཡག་པོ་འདུག་ར། དཀོན་མཆོག་གིས་ད་ད་ལྟའི་ཆ་ལ་ད་ད་རིང་བར་དུ། ད་ལྟ་བར་དུ་ཁྱོད་རང་གིས་ད་ང་ཚོ་གི་རྒྱབ་སྐྱོར་བྱེད་མཁན་ག་འདྲའི་འགྲོ་ཡོང་གི་འདུག་ད་ལྟ་བར་དུ་ད་ད་རིང་། ཟེར་ལུང་ལ་ལེ་བ་རང་། སྤྱི་ཟླ་9་པའི་གི་ཚེས་1་རེད། ད་རིང་ང་ཚོ་ ཚ་རིང་ཏ་རིག་གཅིག་སང་ཉིན་ཏ་རིག་གཉིས། སང་ཉིན་ཟླ་བ་གཅིག་ཏག་ཏག་བྱས། ཟླ་བ་གཅིག་ཝ། ཡག་པོ་དུས་ཚོད་ཏག་ཏག་སླེབས་ཤག་ཟླ་བ་གཅིག་གི་རི་བིའུ་འགྲོ་ད་ཁྱེད་རང་གི། ད་ལྟ་བར་དུ་དངོས་གནས་འོ་ར་རྣམ་པ་ཚོས་རྒྱབ་སྐྱོར་ཧ་ལས་པ་དངོས་གནས་འོ་ར་ངེད་ཀྱིས་ཨེགས་པེག་བྱེད་རྒྱུ་ཡོད་ར་ད། འདི་ལས་ངེད་ཀྱིས་སོ་སོ་ཨེགས་པེག་བྱེད་ཡོད་ར་ད། འོ་དེ་ག་མ་སོ་ཞིག་དེ་ལས་བར་དུ་ཁོ་ར་མང་བ་དངོས་གནས་འོ་ར། ཡ་ང་ཚོ་གི་ནས་རྣམ་པ་ཚོ་ལ་སར་བིས་ཁ་ལོ་ད་ཡག་ཐུབ་ཐུབ། ཡག་གང་ཚོད་ཡག་པོ་ར། ཊ་རའི་བྱེད་ཡོད། རྣམ་པ་ཚོ་རྒྱབ་སྐྱོར་དེ་ག་མ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རེད་རེད། ད་ངས་ག་རེ་བསམ་གི་ལབ་ན་ད་ད་ལྟ་བར་དུ་ད་ཁོང་ཚོ་གི་བརྙན་ཐུང་རབ་དང་རིམ་པ་མང་པོ་བཟོས་རེད་རོ། མི་ལ་ཕན་ཐོགས་རེད། ང་ཚོས་ལབ་ཡ་བརྗོད་ལས་རྒྱུ་འབྲས་མཛུབ་གུ་ལ་འཁོར་གི་ལབ་ཡ་བརྗོད། འདི་ད་སོ་སོ་གི་ག་རེ་ཡག་པོ་ཨེག་ཤན་འདི་ལ་རི་ཨེག་ཤན་ཡོད་རོ། རེད་རེད། སྐྱབས་མགོན་རིན་པོ་ཆེ་ད་ག་རང་གསུང་གོ་ར། ཁྱོད་རང་འདི་མི་ཚེ་ལ་སྐྱིད་པོ་ཡོད་མ་ཡོད་འདི་ཁྱོད་རང་གི་ཨེག་ཤན་འདི་ལ་རེད་ཟེར་རོ། རེད་རེད། འདི་སོང་ཙང་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་ད་ག་རང་བྱེད་རོགས་བྱེད་རོགས། ད་ང་བརྙན་ཐུང་རིང་པོ་ཞེ་དྲག་བཟོ་གི་མེད་རོ། བརྙན་ཐུང་ཐུང་ཐུང་ཞིམ་པོ་ཅིག་བཟོ་དགོས་བསམ་སོང་། རེད། མཉམ་དུ་དཀོན་མཆོག་ལགས་ད་ལྟ་འདི་གི་ནང་ལོགས་ལ་ཀེན་སར་ག་ཅིག་ད་ལྟ་སྐྲ་དེ་འདྲའི་ཕར་ཚུར་ཡང་སྦྱིན་པ་བཏང་ཡ་དེ་འདྲའི་འདུག་རེད་རེད། འདི་སྐོར་ལ་ཁྱུག་ཅིག་འགྲེལ་བཤད་རྒྱག་དང་། ད་ང་ཚོ་གི་སེ་ལོན་ལ་གལ་སྲིད་རྣམ་པ་ཚོ་སྐྲ་ཌོ་ནེཊ་བྱེད་ག་སླེབས་པ་ཡིན་ན་ང་ཚོ་གི་50%ཨོཕ་སྤྲད་ཀྱི་ཡོད། ཨ་ནི་འདི་ག་འདྲ་ལབ་ན་ང་སྔོན་མ་དང་པོ་ང་རང་ཡིན་ནའི་ཧ་གོ་མེད། སྐྲ་འདི་ཞལ་འདེབས་རྒྱག་ཡ་ཡོད་འགྲོ་ཡ། ཨ་ནི་དང་པོ་ག་འདྲ་ལ་དང་པོ་ག་འདྲ་ལ་བརྒྱུད་ནས་ཨ་ནི་ད་མོ་གི་ཉི་མ་ཨིན་སི་ཊ་གྷ་རམ་དང་བི་ཌི་ཡོ་དང་འདི་ལོ་ནས་ད་ང་ཚོ་ཧ་གོ་ར་ད། འདི་བྱས་ནས་ང་རང་གི་འདི་སྐྲ་ཌོ་ནེཊ་བྱེད་མྱོང་། ཨ་ནི་ད་ད་ལྟ་ད་ངེད་ཀྱི་བརྒྱུད་ནས་ཡང་མི་མང་པོ་ཅིག་ལ་ཧ་གོ་ཐུབ་ད། རེད་རེད་རེད། དེ་དཔེ་ཡག་པོ་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་གལ་སྲིད་སྐྲ་ཌོ་ནེཊ་བྱེད་འདོད་པ་འགྲོ་ཡོད་ན་ང་ཚོ་གི་སེ་ལོན་ལ་ཝེལ་ཀམ་ཡོད། རེད། ཨ་ནི་ཡིན་ནའི་སྐྲ་འདི་ཨིན་ཆི་12དགོས་རེད་ད། ཨིན་ཆི་12ལས་ཐུང་ཐུང་ཡིན་ན་ཁོང་ཚོ་གི་གང་ཞིག་གླེང་མི་འདུག་ད་ཅིག་རྒྱུ་མཚན་ཡོད་བཟོས་ལ་ཅིག་སྐྲ་འདི་ཁོང་ཚོ་ལ་ཌོ་ནེཊ་བྱས་ཁོང་ཚོ་ག་བྱེད་དགོས། སྐྲ་ཡི་ཞི་ཕ་ཝིག་ཟེར་གོ་ར། སྐྲ་རྫུན་མ་དེ་བཟོ་ཡ་ཀེན་སར། ཀེན་སར། ཨ་ནི་ཀེན་སར་དེ་ཊ੍ރིཊ་མེན་ཊ་མ་གཏོགས་མི་དེ་གི་སྐྲ་མང་པོ་མེད་ད། ཨ་ནི་ཁོང་ཚོ་གི་ཝིག་དེ་བཟོས་ནས་ཨ་ནི་ཧྥི་རི་ལ་སྤྲད་ད། རེད་རེད། ད་འདི་དངོས་གནས་དཔེ་ཧང་སང་ཡ་ལས་ཀ་རེད་ཤག་རོ། གཅིག་གི་བྱ་བ་བཟང་པོ་ལས་ཀ་རང་རེད་ཤག་རོ། མཉམ་དུ་དཀོན་མཆོག་ད་ལྟ་འདི་ཁྱོད་རང་གི་ད་འདི་ང་ཚོ་གི་འདུག་ལྟ་ན་ཚོང་འདྲ་བོ་བྱས་རོ། ཡིན་ནའི་འདི་གི་རྒྱབ་ལ་རྒྱབ་ལྗོངས་ལ་ཁྱོད་རང་གི་དམིགས་ཡུལ་གཙོ་བོ་འདི་ཁྱོད་རང་གི་ནམ་རྒྱུན་དུ་ཁྱོད་རང་གི་མི་ལ་ཕན་ཐོགས་རོགས་པ་བྱེད་རོ། འདི་ག་འདྲས་ཁེ་བཟང་འདི་བརྒྱ་ཆ་གཅིག་ང་ཚོ་གི་ད་སེ་ལོན་འདི་ནས་50%ཞིག་ཁེ་བཟང་ག་རེ་སླེབས་རྒྱུ་བྱོས་ར། འོ་དེ་མ་རང་ཅག་ད་སྤྱི་ཚོགས་ལ་ད་མི་ཉམ་ཐག་ཡིན་ན་རེད། ཅིག་མི་སྒེར་ཆ་ནས་སྒེར་ཡིན་ན་རེད། ཡང་ན་ད་ཚོགས་པ་ཁ་ཤས་རེད། ཚོགས་པ་གསར་པ་རེད། ད་ལས་ད་ཡང་དཔལ་འབྱོར་གྱི་རོགས་པ་དགོས་ན་ང་ཚོ་གི་བྱེད་ཀྱི་ང་ཚོ་འདི་རྒྱབ་ཁྲིད་བྱས་ཏེ། ང་ཚོ་ཁྲིད་བྱས་ནས། ལགས་ལགས་ལགས། ད་འདི་རེད་ཤག་རོ། ད་ག་རང་རེད་ཤག་དཀོན་མཆོག་ལགས་འདི། 50% profit from sale will be going towards the various charities and people in need of financial assistance. འདི་ད་ག་རང་རེད་རོ། ཨ་ནི་འདི་ངེད་ཀྱི་ཝིན་ཝིན་གེམ་རེད་བསམ་གྱི་འདུག་རོ། རྣམ་པ་ཚོ་འདི་ལ་ཕེབས་བྱས་ནས་སྐྲ་གཏུབ་ད་ག་རེ་བྱེད་པ་ཡིན་ནའི་དངུལ་རག་རྒྱུ་འདི་ཕྱོགས་གཅིག་ནས་སོ་སོ་ལ་མཛེས་བཟོ་སྟོན་ཡ་བྱེད། ཕྱོགས་གཅིག་འདི་དངུལ་འདི་ཡང་གཅིག་གི་བ་མ་སྦྱིན་པ་བཏང་ཡས་ཀྱི་དངུལ་དེ་ཆགས་འགྲོ་གི་འདུག་ར། དེ་ཧང་སང་ཡས་རིག་པ་བཏང་ཤོག་ར། དངོས་གནས་དཔེ་ཡག་པོ་འདུག་ང་རང་འདྲ་ཆ་བཞག་ན་ངེད་ཀྱི་སྟོད་ཐུང་བཙོང་འདུག་ངས་20%ཅིག་ང་རང་ཚོ་སྐད་ཡིག་རང་ལ་ཤུགས་རྒྱག་གི་ཡོད་ར། གཅིག་གི་ང་ཚོ་ད་ག་རང་རེད་འདུག་ཅིག་དངུལ་ག་ཚོད་མོ་ག་ཚོད་ཅིག་བཟོས་ན་ཡང་མཐའ་མ་དེ་ལ་མ་དངུལ་བསགས་རྒྱུ་དེ་མ་ཅིག་མི་ལ་ཅིག་ཕན་ཐོགས་མ་ཅིག་བྱེད་ཐུབ་ན་དངོས་གནས་དངུལ་བསགས་ནས་གོ་ཆོད་ཡོད་བསམ་གྱི་འདུག་ར། ད་ག་རང་རེད་ར། ཨ་ནི་མཉམ་དུ་ད་དཀོན་མཆོག་ང་ལག་པ་སྟོང་པ་མེད་ཞིག་ང་རང་ག་ཅིག་སྟོད་ཐུང་དང་པོ་ཅིག་ཡོད། ལག་ཁྱེར་སྟོད་ཐུང་ཡོད། འོན་ཏེ་འདུག་ཟེར་ནས་དཀོན་མཆོག་ལ་འདུག་རྔན་པ་སྤྲད། ཁ་སང་དང་ཤོས་བསྐུར་དགོས་བསམ་ཟེར་ནས་དཀོན་མཆོག་ད་ལྟ་འདི་སྔོན་དེ་ཤི་ལི་གུ་རི་འདུག་ཟེར་སྐོར་ར་རྒྱག་བྱས། དེ་ནས་ཡང་ག་བ་ག་ཚོད་འགྲོ་དྷ་རམ་ས་ལ་སླེབས། ཡང་དྷ་རམ་ས་ལ་ཉི་མ་ཁ་ཤས་དེ་ཡང་ཚུར་སླེབས་བྱས་ནས་ཨ་ནི་ནམ་རྒྱུན་འབྲེལ་བ་ཡོད་དེ་རོ། དེ་ནས་ད་ད་ལན་དེ་ལ་འདུག་ཟེར་ནས་ལྷོད་ལྷོད་བྱས་ནས་འདུག་བསྡད་ནས་སྐད་ཆ་བཤད་ཀྱི་གོ་སྐབས་རག་སོང་། དཔེ་དགའ་བོ་བྱུང་སོང་ར། མཉམ་དུ་ངེད་ཀྱི་ད་དེ་ང་རང་གི་པྲོ་མོ་ཤན་བྱས་འདི་ལ་ཡིན་ཙང་ངེད་ཀྱི་སྟོད་ཐུང་གསར་པ་འདི་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ། རྒྱབ་ལ་ཧ་རེད་རེད། རྒྱབ་ལ། རྒྱབ་ལ་ཁྲིད་དེ། 90 100 113། འདི་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལྟ་བར་དུ་ང་ཚོ་དགུང་ལོ་113བར་དུ་བཞུགས་ཀྱི་ཡིན་ཟེར་འདུག་ཟེར་ནས་ཁ་སང་བཀའ་སློབ་རིགས་གཅིག་ན་གསུངས། བརྒྱ་དེ། ད་ལྟ་90རེད་བ། ད་རྗེས་མ་100 113ཡིན་ནའི་ལས་ང་ཚོ་ཚང་མ་བོད་མི་ཚང་མ་ལས་ཀ་ག་རེ་བྱེད་པ་ཡིན་ནའི་ཁོང་གི་བཀའ་གསུང་ཅི་སྒྲུབ་རོ། ཅིག་མི་ལ་ཕན་ཐོགས་ཡ་བྱམས་དང་སྙིང་རྗེ་འདི་ཁྱོད་རང་ཚོ་མུ་མཐུད་བྱེད་དུ་ང་ཚོ་ཚང་མ་ཅིག་ཁོང་གིས་གསུངས་བཞག་ཡ་འདི་ལག་བསྟར་བྱེད་ཐུབ་པ་ན་ཨ་ནི་ཁོ་རང་ད་དུང་འདི་ལས་113མོ་130 40རོ། དེ་འདྲའི་གནས་ཐུབ་ཡ་གི་ཨ་ནི་ཅིག་གི་ང་རང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་རོ། འདི་སོང་ཙང་དམིགས་བསལ་གྱི་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90གོ་སྟོན་ཡིན་དུས་སྐབས་སུ་ལ་གོ་སྟོན་འགྲོ་དུས་འོ་ལ་འདི་སོང་ཙང་ངེད་ཀྱིས་ད་ལྟ་སྟོད་ཐུང་འདི་བཏོན་ཡོད་རོ། འདི་མཉམ་དུ་ལ་སྟོད་ཐུང་འདི་མཉམ་དུ་ལ་ད་ལྟ་འདི་ཡོད། ཤོག་གུ་ཅིག་ཡོད། ད་ནི་ སྐྱབས་མགོན་རིན་པོ་ཆེ་དགོངས་གཞི་བཞི་ཡོད། Four Commandments of Life ཡོད། འོ་འདི་ངས་ཤོག་གུ་ཅིག་བཟོས་བྱས་ནས་མི་ཁ་ཤས་ཧ་གོ་མི་འདུག་ཡ། སྐྱབས་མགོན་རིན་པོ་དགོངས་གཞི་གཙོ་བོ་བཞི་ཡོད་རེད་བ། འདི་ག་རེ་ག་རེ་ཡིན་པ་ཅིག་ལས་འོ་འདི་ཁྱོད་ཊི་ཤར་བཏང་དུས་མཉམ་པོ་ མཉམ་དུ་ཤོག་གུ་འདི་མཉམ་དུ་བྱས་ར། ཨ་ནི་སི་ཊི་ཀར་གཅིག་གཅིག་སི་ཊི་ཀར་དེ་འདྲ་གཅིག་གཅིག་ཡོད་རེད། ལགས་སོ། ད་འདི་ད་ག་སེ་ད་ངས་དཀོན་མཆོག་མཉམ་དུ་ལ་ད་ང་རང་གིས་འདི་བྱས་རོ། ཨ་ནི་ལགས་སོ། ཨ་ནི་ད་ག་རང་དམིགས་བསལ་གཞན་པ་དྲི་བ་དེ་འདྲ་གང་ཡང་མེད། ཁ་སང་བརྙན་ཐུང་རབ་དང་རིམ་པ་མང་པོ་བཟོས་ཤག་ང་རང་ཚོ་བོད་པའི་གི་བརྙན་ཐུང་བཟོ་མཁན་སུ་འདྲ་ཅིག་ཡིན་ནའི་རྣམ་པ་ཚོ་དེ་ཅིག་ཕེབས་དང་རོ། བརྙན་ཐུང་ཅིག་བཟོས་རོ། དངོས་གནས་རྒྱབ་སྐྱོར་རང་རེད་ད་རོ། ཁྱོད་རང་གི་ལས་ཀ་བྱེད་བཞག་རྒྱུ་འདི་80་འདི་བ་ལ་ད་མི་སྐྱོ་བོ་དབུལ་པོ་ལ་ཅིག་འགྲོ་གི་རེད། མཉམ་དུ་དེ་ལ་མཐུན་རྐྱེན་ཡག་ཐག་ཆོད་ཞིག་འདུག་རོ། སོང་ཙང་རྣམ་པ་ཚོ་བོད་པའི་གི་བརྙན་ཐུང་བཟོ་མཁན་ཆ་ཚང་ཡིན་གཅིག་མིན་གཅིག་དེ་ཅིག་ཕེབས་རོགས་གནང་ལབ་ནས་རྒྱབ་སྐྱོར་གྱི་རྣམ་པར་ད་རོ། འོ་འདི་ངས་ལབ་དགོས་བསམ་སོང་རོ། ཨ་ནི་ད་ལྟ་ངེད་ཀྱི་སྟོད་ཐུང་འདི་ངས་ཀུན་སྤྱོད་བེག་ན་ཡོད། བེག་ཀུན་སྤྱོད་ལ་L་size་ཤོང་ཡོད་ཀྱི་རེད་ལ། L་size་རེད། ཁ་པན་བཏང་བ་ར། ཁ་པན་བཏང་། This འདི་རེད། འདི་ཁ་loose fit། Loose fit. Drop shoulder དུ། དེ་ག་མང་ཆེ་འདི་མོ་ད་loose། 100%་cotton རེད། Quality ཡག་པོ་རེད། འདི་དབྱར་ཁ་གོན་ཡ་རང་རེད། Cotton རེད། ས་ད་དང་ཨ་ཡ་འདི་loose དུ་གྱོན་གོ། རྒྱབ་དེ་ལ་ལ་རྒྱ་བྲིས་ཡོད་ད། ང་ཚོ་ཚང་མ་ལ་ལ་རྒྱ་དགོས་རེད་ལ་ཡ་ཅོ། འདི་color་combination ནང་རོ། རེད། དཀར་པོ་དམར་པོ་ནག་པོ། དམར་པོ་བྱས་སོང་། འདི་ལ་ཚོན་ཁྲ་དཀར་པོ་དང་ནག་པོ་ཡོད་རེད། མཉམ་དུ་དཀོན་མཆོག་ལ་ད་ལྟ་དེ། འདི་སི་ཊི་ཀར་འདི་ཨ་ནི་འདི་སྦྱར་རེད། ད་ག་བ་སྦྱར་ནས་འགྲིག་གོ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ར། ཨ་ནི་དབུ་ཞྭ། ཨོ་ཡ་ཡ། སྐུ་ན་ཆུང་དུས་སྐབས་སུ་ལ་དབུ་ཞྭ་འདི་ཡིན་ཡ། འདི་ང་རང་གི་ལག་པ་གི་བྲིས་རྒྱུ་རེད་ད། ཌི་ཛའིན་འདི། ལགས་སོ། ཨ་ནི་དཀོན་མཆོག་ལགས་དཔེ་དགའ་པོ་བྱུང་སོང་ཐུག་ནས་ར། ཨ་ནི་དཀོན་མཆོག་ལགས་ཀྱིས་ད་ལྟ་ཚོང་དེ་དང་ལས་ཀ་འདི་ཨ་ནི་གཅིག་གི་ཡར་ངོའི་ཟླ་བ་ནང་བཞིན། ཡར་ངོའི་ཟླ་བ་ནང་ཟླ་བ་འདི་ག་ལེ་ག་ལེ་ཨ་འདི་དང་པོ་ཚེས་པ་1་2་3་4་5་ཆེར་ཆེར་འགྲོ། འོ་དེ་འདྲས་འགྲོ། ཨ་ནི་ཚོང་དེ་དངོས་གནས་གཅིག་གི་གཅིག་ཡག་པོ་ཡོང་ཡ་ད་ཨ་ནི་ཚགས་ཚུད་པོ་ཡོང་ཡ་གི་ངའི་སེམས་གཏིང་ནས་སྨོན་ལམ་ཞུ་གི་ཡོད། ཨ་ནི་དཀོན་མཆོག་མཐའ་མ་དེ་གཅིག་ལ་མེ་སེ་ཇི་འདྲ་བོ་ཅིག་ཁྱེད་ད་དམིགས་བསལ་ཁྱེད་ལ་ཡ་མེད། ཨ་ནི་ད་ག་རང་ཡིན། ད་ལྟ་བར་དུ་རྣམ་པ་ཚོས་རྒྱབ་སྐྱོར་ཧ་ལས་པ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་རང་དེ་འདྲའི་བསམ་དགོས་མ་སོང་། དྲང་པོ་ཤོད་པ་དེ་འདྲའི་རྒྱབ་སྐྱོར་སཔོར་ཊི་འདི་གམ་སི་ལི་ཡར་བསམ་ནས་ཡོད་ན་ནས་ད་མི་འོས་མང་པོ་ཡོད། ང་བལ་གོ་ཧ་ལོ་ད་ཧང་འགྲོ་སང་ལ་དེ་ཡོད་ཤག་ཨ་ནི་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ངས་རྒྱལ་པོ་ལགས་ནང་བཞིན་ང་ཚོ་གི་དེ་ལ་སྐྲ་ཌོ་ནེ་ཊི་བྱེད་དུས་ཨ་ནི་སྐྲ་དེ་གཏུབ་ནས་ཡང་ཕར་བཏང་བྱེད་དགོས་ར། འོ་དེ་ཚང་མ་ང་ཚོའི་རང་བྱེད་དགོས། རྣམ་པ་ཚོ་སེམས་ཁྲལ་བྱེད་དགོས་མ་རེད། རེད་རེད། ཨ་ནི་མཉམ་དུ་ལ་ཁྱོད་ཚོ་ལ་ཡང་སར་ཊི་ཕི་ཀེ་ཊི་ཅིག་གི་རག་གི་རེད། ཨོ་ལག་ཁྱེར་ཅིག་ཡབ། རེད་རེད་རེད། ལགས་སོ། ཨ་ནི་འདི་གམ་སི་པོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ད་སྤྲད་དཀོན་མཆོག་འགྲོ་དཀོན་མཆོག་འགྲོ་ཆ་བཞག་ན་ནམ་རྒྱུན་མི་ཚོ་སྤྲད་དཀོན་མཆོག་སྤྲད། ང་ད་ནམ་རྒྱུན་དཀོན་མཆོག་རང་ལབ་ཀྱི་ཡོད་རོགས། ཅིག་གི་ཁོ་རང་ད་ངོ་མ་ཤེས་མཁན་ཕལ་ཆེར་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོད། ཁོ་རང་གི་ཕྱག་ལས་གནང་སྟངས་དེ་ལ་ཡོད། ལགས་སོ། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། རྒྱལ་པོ་ལགས་ལ་རྒྱབ་སྐྱོར་གནང་རོགས་གནང་། རྒྱལ་པོ་གིས་ད་ལྟ་ཊི་ཤར་གསར་པ་མང་པོ་སླེབས་ཡོད་ལགས་སོ། རེད། ད་ལྟ་སླེབས་ཡོད་ད་ག་ལེ་ག་ལེ། ཁོ་རང་ཡིན་ནའི་ཊི་ཤར་དེ་ནས་ཡང་བརྒྱ་ཆ་ག་ཚོད་ལ་རེད། 21། 21་མ། སྐད་ཡིག་ལ། སྐད་ཡིག་རང་ཆེད་དུ་ཤུགས་རྒྱག་གི་འདུག་རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཐུགས་རྗེ་གནང་། ལགས་སོ། ཨ་ནི་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་ལྡི་ལི་ལ་སླེབས་པ་དང་ཉིན་མོ་ང་ནང་བཞིན་སླེབས་པ་དང་ང་ད་རིང་ལ་སླེབས་དེར་ལྟ་བུ་ལ་སླེབས་ཡ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། དམིགས་བསལ་གྱི་ཕྱི་རྒྱལ་ནས་སླེབས་ཀྱི་འདུག་ཕྱི་རྒྱལ་ལ་ཡང་གོང་ཇེ་ཚད་ཡོད་ད་སྐྲ་ཐུབ་ཡ་ད་དེ་ཚོ་ཡང་དེ་ལ་ཕེབས་ད་རོགས། ཨ་ནི་གཅིག་སྣང་བ་སྐྱིད་སྐྱིད་ཅིག་ལྷོད་ལྷོད་བྱེད་དེ་ཁོ་རང་མཉམ་དུ་སྐད་ཆ་བཤད་ཡ་བྱེད་དེ་ཡོད་རེད། ལྷོད་ལྷོད་བྱེད་ནས་རོགས། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། When we wake, hear the birds and see the sun. Side by side, our fears are done.